བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་18དང་། སྤྱི་ཟླ་9པའི་ཚེས་17རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་སྨན་གྱི་རྒྱ་ཆེ་བའི་ཕན་ཡོན་དེ་ནི་བོད་ཀྱི་མཚན་མཐོང་ལའང་ཕན་ཐོགས་ཀྱི་ཡོད་པ་བཀའ་སྩལ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་ཡི་འཁྲུངས་སྐར་ཉིན་མོར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་བའི་སྐོར། སླེབས་ལ་ཉེ་བའི་དམིགས་བསལ་ཚོགས་ཆེན་གྱི་གལ་གནད་སྐོར་གསུང་བཤད་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཐེངས་42པའི་ཐོག་སླར་ཡང་བོད་པའི་སྐུ་ཚབ་ནས་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་བོད་མིའི་ཆོས་དད་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པར་བློ་འཚབ་བཏོན་གནང་བའི་སྐོར། ཤེས་ཡོན་སྲིད་བྱུས་དང་འབྲེལ་བའི་རྒྱུས་སྟོན་པའི་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། བོད་མིའི་ཁྱིམ་ཚང་12ཀྱི་ཚོང་ཟོག་ལ་མེ་སྐྱོན་བྱུང་བར་དབུས་བོད་མིའི་ངལ་སེལ་ལས་ཁུངས་ནས་ཞལ་འདེབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་བའི་སྐོར། སྤྱི་འཐུས་གཞུང་འབྲེལ་ཕྱོགས་བསྐྱོད་ལེགས་གྲུབ་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་སྨན་གྱི་གཞི་རྒྱ་ཆེ་བའི་ཕན་ཡོན་གྱིས་བོད་ཀྱི་མཚན་མཐོང་ལའང་ཕན་ཐོགས་ཀྱི་ཡོད་པ་དང་། གསོ་བ་རིག་པའི་སྨན་བཅོས་ཀྱི་ཕན་ཡོན་དེ་དག་དེང་དུས་དང་མཐུན་པའི་ཐོག་བརྟག་དཔྱད་ཀྱི་ལམ་ནས་སྤྲོད་ཐུབ་པ་བྱུང་ན་དགེ་མཚན་ཆེན་པོ་ཡོད་པའི་སྐོར་དང་། རྒྱ་གར་གྱི་ཨར་ཡུ་ཝེ་ཏིག་སྨན་པ་དང་མཁས་དབང་སོགས་དང་ལྷན་དུ་ལེགས་ཆ་བརྗེ་རེས་གནང་ཐུབ་ན་ཕན་ཐོགས་ཆེན་པོ་གཟིགས་ཀྱི་ཡོད་པ་བཀའ་སྩལ་གནང་ཡོད་པ་རེད། གང་ལྟར་ནད་རིགས་འགའ་ཤས་ལ་ཡང་བོད་སྨན་འདི་གི་འཕྲོད་ཆེ་དང་ཡག་ཡོད་པ་བཟོ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་བོད་སྨན་འདི་གང་ལྟར་མི་མང་པོ་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཕྱོགས་གཅིག་ནས་མི་ཁ་ཐུག་ཁ་ཐུག་ནད་པ་ལ་ཡང་ཕན་ཐོགས་ངེས་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས་མིང་འདི་བོད་སྨན་ཟེར་གྱི་ཡོད་རེད་པ་ད། Tibetan medicine ཟེར་གྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་མཚན་མཐོང་ལ་ཨ་ནི་ཕན་ཡག་བོད་ཀྱི་གསོ་བ་རིག་པ་ཟེར་ཙང་ནས་ཅིག་བོད་ཀྱི་མཚན་མཐོང་ལ་ཕན་ཡག་ཅིག་དེ་རྩ་བ་ད། ཅིག་རྒྱ་ནག་གི་སྨན་པ་དེ་འདྲའི་ང་ཚོ་འབྲེལ་བ་བྱུང་ནས་རྩ་ལྟ་ཡ་དེ་ཚོ་འདྲ་མ་རེད་པས། ཅིག་ཚུན་ཟེར་འདྲ་ཟེར་འདུག་ལམ་ཚུན་དང་རྐྱེན་ལམ་ཆགས་ཟེར། ཨ་ནི་རྒྱ་གར་ཨ་ཡུར་ཝེ་དིག་ཐོག་ནས་འབྲེལ་བ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་འདི་དེ་ཡུ་ན་ནི་ཟེར་དེ་ལམ་ལམ་ཁ་ཆེ། འོ་དེ་དེ་ད་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་དུས་གང་ལྟར་ཅིག་ད་གང་ལྟར་ཅིག་དེའི་ཚེ་དེའི་དུས་ཀྱི་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚོའི་ཐོག་ནས་བྱས་ནས་ང་ཚོ་ཚོ་ཕྱོགས་བསྡུས་བྱེད་ཤོག་ཟེར་བ་ཆགས་ཀྱི་ཡོད་རེད། རེད་པ། རེད་དེ་གང་ལྟར་ང་ཚོ་མིང་འདི་བོད་ཀྱི་གསོ་བ་རིག་པ་ཟེར་ནས་ང་ཚོ་བོད་པའི་མིང་འདི་སྐྱེས་འགྲོ་གི་རེད་ཟེར་བ། ས་དེ་ང་ཚོ་ཁེ་བཟང་རེད་ཟེར་སོང་། དེ་དཔེ་གལ་ཆེན་པོ་འདུག་བ། ང་དེ་བ་ཡང་མཇལ་ཁ་ཡོང་མཁན་དེ་འདྲ་མང་པོ་ཅིག་ཨ་ནི་སྨན་རྩིས་ཁང་བོད་སྨན་བསྟེན་གར་ཡོང་བ་ཡིན་ཟེར་མཁན་དེ་འདྲ་མང་པོ་ཡོང་གི་ས་ཁོ་ཕན་གྱི་ཡོད་རེད་པ། ས་ཨ་ནི་ཧུར་ཐག་བྱེད་ཤོག་ཨ། སོ་སོ་བྱེད་ཨ། ཨ་ནི་སྔས་མ་ནས་ངས་བཤད་བསྡད་ཀྱི་ཡོད། ད་ཡང་ཅིག་ག་སོ་བ་དེང་དུས་ཀྱི་ཅིག་ད་ག་ད་སྨན་བཅོས་ཀྱི་རྫས་བརྟག་དཔྱད་བྱས་འགྲོ་ཡོད་རེད་པ། ཅིག་དེ་འདྲས་ཀྱི་ཐོག་ནས་སྔས་མ་ནང་དུ་ཅིག་བྱུང་བ་རེད། སྨན་རྩིས་ཁང་གི་ག་རེ་རེད། དངུལ་ཆུ་ཡོད་དེ་ཅིག་རེད་པ། ད་ལྟ་ཤ་ར་སོ་ལེན་འོ་དེ་ག་ཟེ་ཨི་ཟ་རེལ་ཟེར་བ་ཞིག་བལྟས་ནས་འོ་ད་དེ་དུག་འདོན་བྱས་ནས་སྐྱོན་ཁྱོན་ནས་མི་འདུག་ཟེར། འོ་ད་བན་དེའི་བཟོ་འདྲ་བྱས་བྱས་ང་དེ་འདྲས་ཀྱི་ཡང་འབྲེལ་བ་རུ་ཏོག་ཤུགས་ཆེ་ཙམ་བྱེད་ཐུབ་ན། ཨ་ནི་རྒྱ་གར་ཨ་ཡུར་ཝེ་དིག་ད་དངོས་སུ་ད་རྒྱ་གར་ནང་ལོགས་ལ་ཨ་ཡུར་ཝེ་དིག་མཁས་པ་དེ་འདྲས་ཡོད་རེད་ལ། དེ་འདྲས་མཉམ་དུ་ལས་ཅིག་གོ་བསྡུར་རུ་མང་ཙམ་བྱས་སོ་རུ་ཡང་ཕར་ཚུར་གཅིག་གཅིག་ག་ཚོད་རེད། ད་ལེགས་བཤད་སློབ་རེས་བྱས་སོ་རུ་བྱུང་ན་ཕན་གྱི་རེད་པ། མུ་མཐུད་ནས་ཅིག་ཡར་རྒྱས་འགྲོ་ཡ་ཅིག་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གི་འཁྲུངས་སྐར་ཉིན་མོར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་དེའི་ནང་སྐུ་ཉིད་སྐུ་གཟུགས་བདེ་ཐང་དང་སྐུ་ཚེ་ཡུན་རིང་གནས་ཐུབ་པའི་ཐུགས་སྨོན་རྒྱ་ཆེ་གནང་བ་མ་ཟད། སྐུ་ཉིད་ནས་རྒྱ་གར་མི་མང་གི་ཡར་རྒྱས་གཅིག་པུ་ཙམ་མ་ཡིན་པར་འཛམ་གླིང་སྤྱིའི་ཡར་རྒྱས་ཐོག་ལ་ཞབས་འདེགས་ཞུ་རྒྱུའི་གདེང་སྤོབས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེང་སང་རྒྱ་གར་གཞོན་སྐྱེས་མང་དག་ཞིག་གིས་རྒྱ་གར་གནའ་རབས་ཀྱི་རིག་གནས་སམ་ལེགས་བཤད་ལ་དོ་དབྱིངས་སླེབས་པར་མགོན་པོ་གང་ཉིད་མཆོག་ལ་བློ་སྤོབས་སྐྱེ་བཞིན་ཡོད་པ་དང་། རྒྱ་གར་གནའ་རབས་ཀྱི་རིག་གནས་འཚེ་མེད་ཞི་བ་དེ་བཞིན་དེང་སང་འཛམ་གླིང་འདིའི་ཐོག་དགོས་མཁོ་ཤུགས་ཆེ་ཡོད་པ་རེད་ཅེས་འཁོད་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་བོད་མིའི་གཞིས་སྒར་ཁག་ཏུ་དམིགས་བསལ་ཚོགས་ཆེན་གྱི་གལ་གནད་སྐོར་གསུང་བཤད་གནང་རྒྱུའི་ལས་རིམ་ཡོད་པ་ལྟར། དེ་རིང་རེས་གཟའ་མིག་དམར་ཉིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་གི་ཚོགས་ཁང་ནང་དུ་ཁུལ་དེའི་གནས་སྡོད་བོད་མི་རྣམས་ལ་དམིགས་བསལ་ཚོགས་ཆེན་གྱི་གལ་གནད་སྐོར་གསུང་བཤད་གནང་འདུག། སྐྱབས་མགོན་རིན་པོ་ཆེ་དང་རྒྱལ་དབང་དགེ་འདུན་གྲུབ་ཀྱི་དགུང་ལོའི་མཚམས་དུ་བ་སླེབས་དུས་ཙམ་པ་ཨ་ནི་དེ་གས་དེ་གསལ་པོ་ཡོང་གི་གསལ་པོ་བཟོ་གི་ཡིན་གསུང་མཁན་འདྲ་པོ་ཅིག་གཅིག་བྱས། ད་དེ་ངས་ལོ་རྒྱུས་ཞུ་གི་ཡོད། ད་ཡིག་ཆ་ཁོ་རེ་ན་ད་ལྟ་འདི་གསལ་བསྡད་ཡོད་རེད། ད་ཡ་གིའི་ཆོས་ཚོགས་ལ་ཡིག་ཆ་དེ་ཉི་མ་གཅིག་སྔོན་ལ་བཀྲམ། དེའི་གི་ཉི་མ་གཅིག་གི་གཞུག་ལ་སྐྱབས་མགོན་རིན་པོ་ཆེ་སྐུ་ངོ་མའི་བཀའ་སློབ་ཕེབས་པ་རེད། སྐུ་ངོ་མའི་བཀའ་སློབ་ཕེབས་པའི་སྐབས་ལ་ཨ་ནི་ཡང་ན་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་དབང་དགེ་འདུན་གྲུབ་ཀྱི་དགུང་ལོ་ཚད་ཟེར་དུས་ད་85ཡིན་པ་རེད། 84ཡོང་84ཡིན་པ་རེད། ད་དེ་ཡིན་ན་ད་ལྟ་གཟིམ་ཚར་བ། 84ཚོད་ད་ད་དེ་མེད་ན་ཨ་ནི་སྐུ་མདུན་དགུང་ལོ་90ཟེར་བ་ཕེབས་པའི་སྐབས་ལ་ཨ་ནི་དེའི་སྐོར་ལ་ང་ཚོ་གསལ་པོ་ངོས་འཛིན་གནང་ཕྱོགས་སྐོར་ལ་གསལ་པོ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ཀྱང་ཡིག་ཐོག་ལ་བཞག་གི་ཡིན་གསུངས། ཡིག་འཇོག་གནང་གི་ཡིན་གསུངས་བྱས། དེ་འདྲ་གསལ་པོ་གསུངས་རེད་བ། ཕྱོགས་མཚུངས་ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་རྡ་ས་ཁུལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་ཚོགས་གཙོ་དང་འགན་འཛིན་རྣམ་པ། དགོན་སྡེ་གྲྭ་ཚང་གི་ཕྱག་མཛོད་རྣམ་པ། སློབ་གྲྭ་ཁག་གི་དབུ་འཛིན་དང་སེར་སྐྱ་མི་མང་བཅས་ལ་དམིགས་བསལ་ཚོགས་ཆེན་གྱི་གལ་གནད་སྐོར་གསུང་བཤད་གནང་ཡོད་པ་རེད། དམིགས་བསལ་ཚོགས་ཆེན་དེ་བཞིན་རིང་མིན་སྤྱི་ཟླ་10པའི་ཚེས་3ནས་5བར་ཚོགས་གནང་གི་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཐེངས་42པའི་ཐོག་སླར་ཡང་བོད་པའི་སྐུ་ཚབ་ནས་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་བོད་མིའི་ཆོས་དད་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པར་བློ་འཚབ་དང་སྦྲགས། དེའི་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐུགས་སྣང་དགོས་པ་འབོད་སྐུལ་ཞུས་གནང་འདུག། ཇི་ནི་ཝའི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་དེ་དག་གིས་བོད་མིའི་ངོ་བོ་རྩ་བརླག་དང་ཁོར་ཡུག་ལ་གནོད་སྐྱོན། དཔལ་འབྱོར་ཐོག་གྱོང་གུན་སོགས་གཏོང་བཞིན་བོད་མི་ཚོའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། ཉེ་བའི་ཆར་བོད་མིའི་ཆོས་དད་རང་དབང་ཐོག་ལའང་དམ་དྲག་ཤུགས་ཆེ་རུ་གཏོང་བཞིན་ཡོད་པ་གསུངས་གནང་འདུག། སྐལ་ལྡན་མཚོ་མོ་ལགས་ཀྱིས་ཉེ་ཆར་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བགྲེས་ཡོལ་ཟིན་པའི་བོད་རིགས་ལས་བྱེད་པ་ཚོར་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གི་ནང་མཉམ་ཞུགས་བྱེད་མ་བཅུག་པར་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་ལུང་འདྲེན་གནང་བ་དང་། རྒྱ་ནག་གཞུང་གི་ངོས་ནས་ལྷ་ས་འབྲིང་རིམ་སློབ་གྲྭ་དང་ཆབ་མདོ། ལྷོ་ཁ་སོགས་སུ་སློབ་གྲྭར་འགྲིམ་བཞིན་པའི་བོད་རིགས་སློབ་མ་ཚོར་གུང་གསེང་སྐབས་ཆོས་ཕྱོགས་ཀྱི་བྱེད་སྒོ་གང་ཡིན་རུང་མཉམ་ཞུགས་བྱེད་མི་ཆོག་པའི་བཀའ་རྒྱ་བཏང་བ་དང་། འབྲེལ་ཡོད་ཕ་མ་ཚོར་ཁས་ལེན་ཡིག་ཆར་མཚན་རྟགས་བཀོད་བཅུག་པའི་གནས་ཚུལ། དེ་བཞིན་ད་ལྟ་བཙོན་འོག་ཏུ་ཡོད་པའི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པས་ཁོང་རང་བཙོན་ཁང་ནང་དུ་བཀྲ་ཤིས་དབང་ཕྱུག་ལགས་ཐུག་མ་བཅུག་པའི་སྐོར་བློ་འཚབ་དང་བཅས་གསུངས་གནང་འདུག། Mr. Vice President, the imprisoned Tibetan language rights advocate Tashi Wangchuk's lawyer was yet again denied to access him earlier this year. Finally, we urge the Council to encourage People's Republic of China to resume meaningful dialogue with the representative of the Dalai Lama on the basis of middle way approach. བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ཐོག་དེ་རིང་རེས་གཟའ་མིག་དམར་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་རྒྱུས་སྟོན་ཟབ་སྦྱོང་འགོ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་ནང་རྒྱ་གར་དང་བལ་ཡུལ་གཉིས་ནས་སློབ་གྲྭའི་འགན་འཛིན་དང་རྒྱུས་སྟོན་པ་སོགས་མི་གྲངས་དགུ་ཙམ་ཕེབས་བཅར་ཞུས་གནང་འདུག། ཉིན་གཉིས་ཟབ་སྦྱོང་གི་ཚོགས་དུས་དང་པོའི་སྐབས་དེ་སྔ་ཤེས་ཡོན་སྲིད་བྱུས་གཏན་འབེབས་སྐབས་དངོས་སུ་ལྷན་ཞུགས་གནང་ནས་ད་ལྟ་སྲིད་བྱུས་དེའི་ཐོག་ཐུགས་རྒྱུས་ཆེན་པོ་ཡོད་མཁན་ཞིག་ཡིན་པ་ད་ལྟའི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ཀྱི་ཆ་ཤས་ལེའུ་ཁག་ཅིག་དང་འབྲེལ་ནས་ཤེས་ཡོན་གྱི་ངོ་བོ་དང་ཤེས་ཡོན་ངོས་འཛིན་སྐོར་ཟབ་ཁྲིད་དང་ཚོགས་བཅར་བ་དང་ལྷན་དུ་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། དང་པོ་ཤེས་ཡོན་གྱི་ངོ་བོ་མ་ལབ་གོང་ནས་གཅིག་བྱས་ན་འདི་ཏོག་ཙམ་འབྲེལ་བ་ཡོད་ན་བསམ་གི། ང་རང་ཚོ་ངོ་བོ་དང་དོན་དག་དང་དེ་འདྲ་མང་པོ་ལབ་ཡོང་དུས་དེང་སང་རིག་གནས་ག་རེ་ནང་ཡིན་ནའི་དང་པོ་དེ་ཁོ་ཚིག་གི་དོན་དག་དེ་གི་སེམས་ལ་ཞེ་པོ་ཅིག་བག་ཆགས་བཞག་གི་འདུག་བ། Literal meaning ཟེར་གི་རེད་བ། ཚིག་དོན། བྱས་ཙང་འདི་ལབ་ཡོང་དུས་ད་དེ་ང་རང་ཚོ་གི་འདི་ཤེས་ཡོན་ཟེར་ཡག་དེ་གོ་དོན་ག་འདྲ་ཡིན་མིན་དང་ཨ་ནི་ང་རང་ཚོ་ལ་ཤེས་ཡོན་དང་དོན་གཅིག་མིང་གི་རྣམ་གྲངས་ཡིན་མཁན་བོད་པའི་བརྡ་གསར་རྙིང་ར་བ་ཁ་ཤས་རང་ཡོད་རེད། རེད་དེ། དེའི་ནང་ལོགས་ལ་ང་ཚོའི་སྲིད་ཇུས་དེ་གཏན་འབེབས་བྱེད་དུས་ཨ་ནི་ཤེས་ཡོན་སྲིད་ཇུས་ཟེར་ནས་ཤེས་ཡོན་དེ་ཚུར་བདམས་དགོས་ཡ་ག་རེ་ཡིན་པ། དེ་ཡང་རྒྱབ་ལྗོངས་ཏོག་ཙམ་མཁྱེན་ན། གཅིག་བྱས་ན་འདི་ཁྱད་པར་ཏོག་ཙམ་མེད་འགྲོ། ཟེར་དུས་དཔེར་ན་ང་རང་ཚོ་དོན་གཅིག་མིང་གི་རྣམ་གྲངས་འདྲ་པོ་དེ་དེའི་སྐབས་དུ་བ་ཡིན་ན། ད་ཤེས་ཡོན་ཟེར་མཁན་དེ་ཨིན་ཇིའི་ནང་ཨེ་ཇུ་ཀེ་ཤན་ཟེར་ཡ་དེ་བྱས། ཧིན་དི་དང་སཾ་སྐྲྀཏ་ནང་ལ་ད་ཤིག་ཤ་ཟེར་མཁན་དེ་ནས་མར་བྱུང་བ་ཅིག་རེད། ཨ་ནི་དེ་གྱད་དེ་གི་མར་དཔེར་ན་ད་ལྟ་སཾ་སྐྲྀཏ་ཚིག་ཤིག་ཤ་ཟེར་མཁན་དེ་ཡིན་ན་ང་རང་ཚོ་ལོ་བརྒྱ་ཕྲག་མང་པོའི་སྔོན་ནས་ང་རང་ཚོ་ལོ་ཙཱ་བ་ཚོས་ཀྱིས་དེའི་དོན་དག་བསྒྱུར་བཞག་པ་ཅིག་ཡོད་རེད། དེ་བསླབ་པ་ཟེར་བ་རེད། བསླབ་པ། བསླབ་པ་ཟེར་ཡ་དེ་བསྒྱུར་བཞག་ཡོད་རེད། ད་ག་ནང་བཞིན་ཨ་ནི་སྔོན་མ་ང་རང་ཚོ་བཙན་བྱོལ་སླེབས་ཚར་གཞུག་ལ་ཨ་ནི་ཤེས་ཡོན་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ལ་ད་ཤིག་ཤ་ཟེར་མཁན་དེ་ལ་ང་རང་ཚོ་གིས་ཤེས་རིག་ཤེས་རིག་ཟེར་ལབ་བསྡད་པ་རེད། ད་དེང་སང་ཡིན་ནའི་ཤེས་རིག་ལས་ཁུངས་ལབ་ཀྱི་འདུག་འོ་དེ་ཤེས་རིག་ཤེས་རིག་ཟེར་ལབ་བསྡད་པ་རེད། ད་དུས་ཕྱིས་སུ་ང་ཚོ་བོད་ཕྱི་ནང་གཉིས་ཏོག་ཙམ་ཅིག་འབྲེལ་བ་འདྲ་པོ་བྱུང་བྱས་འདི་བྱས་ཡོང་དུས་བོད་ནང་ལོགས་ལ་ཁོ་འགྱུར་འགྲོས་མང་པོ་ཞིག་འགྲོ་བྱས་ནས་བརྡ་མང་པོ་ཅིག་འགྱུར་བསྡད་ཡོད་རེད་བ། འགྱུར་བསྡད་དུས་ཁོ་རང་ཚོས་གཙོ་བོ་ད་རྒྱ་སྐད་གཞི་བཞག་ཐོག་ནས་དོན་དག་དེ་བསྒྱུར་འགྲོ་མཁན་གྱི་ལམ་སྲོལ་ཅིག་རེད་བསྡད་ཡོད་རེད་བ། ཟེར་དུས་དེ་ཚོ་བྱས་ཡོང་དུས་སློབ་གསོ་ཟེར་མཁན་དེ་འདྲ་ལབ་བསྡད་ཡོད་རེད། སློབ་གསོ་ཟེར་ཡ། འོ་བྱས་ཙང་འདི་ཡིན་དུས་ད་ཐ་སྙད་འདྲ་པོ་འདི་འདྲ་མང་པོ་ཅིག་ཡོད་རེད་དེ། ང་རང་ཚོས་འདི་ད་དེ་གའི་ཚང་མའི་ནང་ནས་ཤེས་ཡོན་ཟེར་མཁན་དེ་ད་བདམས་པ་རེད། ང་ཚོ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ་མཁས་པ་མང་པོ་ཅིག་དང་ཚང་མ་ལོག་གི་ཉམས་མྱོང་ཚོར་སྣང་དེ་ཡང་དེ་འདྲ་རེ་ཅིག་ཡོད་རེད་ད། ད་ཕྱིས་སུ་ང་ཚོ་ཤེས་ཡོན་ཟེར་དུས་ཕྱིའི་གི་ཡུལ་གྱི་ཅིག་རྐྱང་རྐྱང་ཅིག་མ་གཏོགས་ནང་ཤེས་པ་དང་འབྲེལ་བ་དེ་ཕར་བཞག་བཞག་གི་ཡོད་པའི་བཟོ་ལྟ་ཅིག་ཅིག་གིས་འདི་ཉམས་མྱོང་དང་ཚོར་སྣང་རེད་པ་ཆེན་པོ་ཡོད་རེད་པ། བྱས་ཙང་འདི་ཡིན་དུས་ད་འདི་ཕྱིའི་ཡུལ་ལ་གོ་རྒྱ་གཅོད་ཡག་འདི་གཅིག་པོ་མ་ཡིན་པ། གོ་རྒྱ་གཅོད་མཁན་གྱི་ཤེས་པ་ཁོ་རང་རང་། ཤེས་པ་ཁོ་རང་རང་གི་དེ་ཡུལ་ཤེས་ཡག་གི་ནུས་པ་གཅིག་པོ་མ་ཡིན་པའི་ནུས་པ་གཞན་དག་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡུལ་ཤེས་ཡག་གི་ནུས་པ་གཅིག་པོ་མ་ཡིན་པའི་ནུས་པ་གཞན་དག་མང་པོ་ཅིག་ཡོད་དུས། དེའི་གི་ཤེས་པ་ཁོ་རང་གི་ད་ནུས་པ་ག་རེ་ཡོད་པ་དེ་གས་དེ་དང་པོ་ནི་ནུས་པ་མ་སད་པ་དེ་ཡར་སད་པ་བྱེད་ཡག་དང་། ནི་སད་པ་དེ་གས་ཡག་པོ་བྱེད་ཅིག་ཡར་སྨིན་པ་བྱེད་ཡག་དང་། ནི་མཐའ་མ་དེ་ད་ཅིག་ནུས་པ་ཡོངས་སུ་རྫོགས་ཡག་དང་། འོ་དེ་འདྲས་ཀྱི་ད་བྱེད་དུ་བཅུག་མཁན་ཟེར་ནས་མི་འདུག་བྱེད་མཁན་བྱེད་པ་པོ་གི་ད་མིའི་ཤེས་རྒྱུད་ཀྱི་ད་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ཡོན་ཏན་གྱི་ཆ་གཅིག་ལ་ཨ་ནི་ཤེས་ཡོན་ཟེར་བ་རེད་མ་གཏོགས་ཕྱིའི་ཡུལ་ལ་གོ་རྒྱ་གཅོད་པ་གཅིག་པོ་ལ་ཤེས་ཡོན་ཟེར་གི་མ་རེད་ཟེར་ནས། ད་འདི་ཡིན་དུས་དེང་སང་ང་རང་ཚོ་ཚན་རིག་དང་ནང་དོན་རིག་པ་ཟུང་འབྲེལ་བྱས་བྱས་ནས་ང་རང་ཚོའི་བཟོ་ལྟ་དེ་ཚོ་ལ་ཤེས་ཡོན་གྱི་མཚན་ཉིད་འདི་ད་ཕྱོགས་གཉིས་ཀ་ཚང་བསྡད་མཁན་འདྲ་པོ། ལུས་དང་སེམས་གཉིས་ཀ་ཚང་བསྡད་མཁན་འདྲ་པོ་ཅིག་གི་གོ་བ་ཅིག་ཡོད་རེད། ཟབ་སྦྱོང་དེ་སྤྲོད་དགོས་པའི་དགོས་པ་དམིགས་ཡུལ་སྐོར་ཤེས་ལྷན་འགན་འཛིན་ཀུན་དགའ་རྒྱལ་མཚན་ལགས་ཀྱིས་འདི་ལྟར་གསུངས་གནང་སོང་། སྤྱིར་བཏང་ད་ལྟ་ང་ཚོས་སྔ་མའི་ལོ་ནས་བྱས་ནས་ད་ལྟ་སློབ་སྡེ་ཁག་གི་རྒྱུས་སྟོན་པ། ད་སློབ་ཚན་འདྲ་མ་འདྲ་གི་རྒྱུས་སྟོན་པ་ཡོད་ཡིན་ཙང་དེ་ཚོ་ལ་ཟབ་སྦྱོང་ཚར་དང་པོ་དེ་སྔ་མ་ལོ་ལ་ཕུལ་ཚར་བ་རེད། ད་དེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱུས་སྟོན་པའི་ཟབ་སྦྱོང་ཐེངས་གཉིས་པ་དེ་ཆགས་ཡོད། ད་དེ་འདྲའི་ཟབ་སྦྱོང་སྤྲད་དགོས་ཡ་དེ་ག་རེ་ཟེར་ན། རྩ་བའི་གི་ད་བཙན་བྱོལ་བོད་མི་གི་ད་ཤེས་ཡོན་སྲིད་བྱུས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་དེ། ཡིན་ནའི་ཤེས་རིག་ལས་ཁུངས་རང་གི་མི་བྱེད་ཀྱི་ཆ་ནས་སློབ་གྲྭ་ཚང་མ་ལ་སྙོབ་ཡ་མེད་པ་ཡིན་ཙང་། ནམ་རྒྱུན་སློབ་སྡེ་སོ་སོ་གི་ནང་ལ་སློབ་ཚན་འདྲ་མ་འདྲ་གི་རྒྱུས་སྟོན་པ་ཡོད་པ་ཡིན་ཙང་། རྒྱུས་སྟོན་པ་ཚོ་དུས་ནས་དུས་སུ་སོ་སོ་གི་སློབ་གྲྭ་ལ་ཕེབས་ཡོད་རེད། དེ་འདྲ་ཡིན་ཙང་སློབ་གྲྭ་ལ་རྒྱུས་སྟོན་གནང་ཕེབས་པ་དང་མཉམ་དུ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་ཡང་ཆབས་ཅིག་ཏུ་སྤེལ་ཐུབ་ཡ་གི་དམིགས་ཡུལ་འདྲ་བོ་བཅངས་བྱས་ནས་ང་ཚོས་སྔ་མའི་ལོ་ནས་བྱས་ནས་ད་ལྟ་རྒྱུས་སྟོན་པའི་ཟབ་སྦྱོང་དེ་འགོ་ཚུགས་པ་ཡིན། རྩ་བའི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་བཞིན་ཕྱི་ལོ་2004་ལོར་གཏན་འབེབས་གནང་ནས་ད་ཆ་དུས་ཡུན་གང་ཙམ་ཕྱིན་ཡོད་པར་བརྟེན། དུས་ཡུན་དེའི་རིང་ཤེས་ཡོན་སྲིད་བྱུས་འདི་ལག་བསྟར་གནང་བའི་ཕན་འབྲས་ཇི་བྱུང་སྐོར་བཅར་འདྲི་ཞུ་སྐབས། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ངོས་ནས་ཕན་འབྲས་གང་ལེགས་བྱུང་ཡོད་པ་མ་ཟད། ཞིབ་འཇུག་སྙན་ཐོའི་ནང་དུའང་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བཞིན་པའི་སློབ་གྲྭའི་གནས་ཚད་དེ་ཡང་བཟང་བ་ཐོན་ཡོད་སྐོར་འདི་ལྟར་གསུངས་གནང་སོང་། ད་རྩ་བའི་གི་ཆ་ནས་ད་ལྟ་2004་ལ་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པ་ནས་བྱས་ནས་ཐོག་མའི་གི་ད་ལྟ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ས་དེ་དཔེ་སྟོན་སློབ་གྲྭ་དབུ་འཛུགས་གནང་རོགས། དེ་ནས་བྱས་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་དུས་ནས་དུས་སུ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་སྤེལ་ནས། ད་2012་ཙམ་ནས་འཛིན་གྲྭ་དང་པོ་ཕན་ཆད་ལ་ད་ལྟ་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་དབུ་འཛུགས་གནང་རེད། 2016་ནས་བྱས་ནས་བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་ཀྱི་སློབ་གྲྭ་ཕར་སྤེལ་བའི་གི་ད་བོད་པའི་གི་སློབ་གྲྭ་ཡོད་དོ་ཅོག་གི་ནང་ལ་ཤེས་ཡོན་སྲིད་བྱུས་དེ་ད་ལག་ལེན་ཡག་པོ་ཞིག་འགྲོ་གི་རེད། འགྲོ་བ་ཙམ་མ་ཟད་ཉེ་བའི་ཆར་ལ་ད་ལྟ་ གྲོས་ཚོགས་ཀྱི་ཚོགས་ཆུང་གི་ངོས་ནས་ཞིབ་འཇུག་རེད། དེ་ནང་བཞིན་སྒེར་གྱི་ཞིབ་འཇུག་ད་ལྟ་ཨི་རུ་གི་ཞིབ་འཇུག་གནང་བའི་གི་ནང་ལ། ཤེས་ཡོན་སྲིད་བྱུས་ཀྱི་ལག་ལེན་བསྟར་བའི་གི་སློབ་གྲྭའི་ནང་ལ་ལག་ལེན་མ་བསྟར་བའི་སློབ་གྲྭའི་གི་ཁྱབ་ཁོངས་ལས་གནས་ཚད་ཡག་འདུག་ཟེར་ད་མཇུག་འབྲས་འདྲ་བོ་དེ་འདྲ་ཐོན་ཡོད་རེད་སྙན་ཐོ་གི་ནང་ལ། དེ་གི་ཐོག་ནས་ནི་ང་ཚོ་ལ་ཤེས་ཡོན་སྲིད་བྱུས་ཀྱི་ལག་ལེན་བསྟར་ཡས་དེ་མ་འོངས་པའི་ང་རང་ཚོའི་མི་རབས་རྗེས་མའི་གི་ནང་ལ་ལག་རྗེས་བཞག་ཡས་ཡག་པོ་ཅིག་ཡིན་པ་ང་ཚོས་ངོས་འཛིན་བྱེད་ཐུབ་འདུག། དེའི་ནང་ནས་ཐེངས་འདིའི་ཟབ་སྦྱོང་ནང་ལྟ་གྲུབ་ཀྱི་ཆ་ཤས་ལེའུ་དང་པོ་ནས་དྲུག་པ་བར་ཟབ་ཁྲིད་གནང་རྒྱུ་དང་། དེ་བཞིན་ཤེས་ཡོན་སྲིད་བྱུས་དགོངས་དོན་འོག་བོད་ཀྱི་སྐད་ཡིག་གལ་ཆེན་པོ་ཡིན་པར་བརྟེན། སྐད་ཡིག་དང་འབྲེལ་བའི་ཟབ་ཁྲིད་གནང་རྒྱུ། གཞན་ཡང་དེང་དུས་ཤེས་ཡོན་ནང་མདུན་ལམ་དང་འབྲེལ་བའི་ཐོག་ནས་བསམ་བློ་གཏོང་ཕྱོགས་ཁྱད་པར་བཟོས་ཡོད་པར་བརྟེན། སྒྲིག་ཁྲིམས་ལྡན་པའི་རང་དབང་སྐོར་ཟབ་ཁྲིད་བཅས་གནང་རྒྱུ་རེད་འདུག། ཉེ་དུས་སྤྱི་ཟླ་8པའི་ཚེས་31ཉིན་གྱི་མཚན་མོར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནག་པུར་གྲོང་ཁྱེར་དུ་ལི་ཞེས་པའི་ས་གནས་སུ་བོད་མི་སུད་ཚོང་རྣམས་ཀྱི་ཁྲོམ་ཚོགས་ལ་གློ་བུར་མེ་སྐྱོན་ཚབས་ཆེ་ཤོར་ནས་བོད་མི་ཁྱིམ་ཚང་12ཀྱི་བལ་གོས་ཡོངས་རྫོགས་ཤུལ་མེད་དུ་ཕྱིན་ནས་ཧིན་སྒོར་265,19,661གི་ཚོང་ཟོག་ལ་མེ་སྐྱོན་གྱི་གྱོང་གུན་ཕོག་ཡོད་པ་རེད། སྐབས་དེར་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཁུལ་དེར་ཛ་དྲག་ངང་ཕེབས་ནས་འབྲེལ་ཡོད་ཚོང་པའི་སྐུ་ཚབ་བོད་མི་12དང་ལྷན་ཐུག་འཕྲད་གནང་སྟེ་དཀའ་ངལ་ཞུས་པ་རྣམས་ཞིབ་ཕྲ་གསན་འཇོག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དབུས་བོད་མིའི་ངལ་སེལ་ལས་ཁུངས་ནས་ཛ་དྲག་གནས་ཚུལ་དེ་དང་འབྲེལ་བལ་གོས་ཚོང་ཟོག་ལ་མེ་སྐྱོན་བྱུང་བའི་ཁྱིམ་ཚང་12ཀྱི་གྱོང་གུན་སླར་གསོ་དང་གུན་གསབ་ཡོང་བའི་ཆེད་དུ་རྒྱ་ཆེའི་མང་ཚོགས་ངོས་ནས་དངུལ་ཁང་ཁ་བྱང་འདིའི་ཐོག་ཞལ་འདེབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་ཁུལ་ཚོགས་འདུས་ཀྱི་ས་གནས་ཁག་ལ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་སྐྲ་ཚ་བསོད་ནམས་ནོར་བུ་ལགས་རྣམ་གཉིས་སྤྱི་ཟླ་8པའི་ཚེས་23ནས་སྤྱི་ཟླ་9པའི་ཚེས་5བར་ལོ་གཉིས་དང་ཕྱེད་ཀ་ཕྱི་མའི་ས་བགོས་ཁྱབ་ཁོངས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མཱི་སོར། སྦེལ་ཀོབ་ལུགས་བསམ། གྲོང་ཁྱེར་མེང་ལོར་བཅས་སུ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། གཞུང་འབྲེལ་ཕྱོགས་བསྐྱོད་ལས་རིམ་འདིའི་སྐབས་སྤྱི་འཐུས་རྣམ་གཉིས་ནས་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་བོད་ཁྱིམ་སྡོད་ཁང་། ཡན་ལག་སྨན་རྩིས་ཁང་། བོད་པའི་ཁྲོམ་ས་ཊི་བེཊ་བ་ཛར་དང་ཊི་བེཊ་མོལ། དེ་བཞིན་བོད་པའི་བལ་གོས་ཁྲོམ་ར། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྡེ་ཚན་ཁག་ལ་གཟིགས་སྐོར་གནང་ཡོད་པ་མ་ཟད། མཱི་སོར་བོད་པའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་དང་ལྷན་དུ་མཱི་སོར་དུ་ཡོད་པའི་བོད་པའི་མཐོ་རིམ་སློབ་ཕྲུག་རྣམས་ཀྱི་གནས་སྟངས་སོགས་རྒྱུས་ལོན་གནང་ཡོད་པ་རེད། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་གོ་ལ་ཐ་ལ་གཞིས་ཆགས། མཉམ་འབྲེལ་ལས་ཁུངས། ས་གནས་དགོན་སྡེ་ཁག་དང་སློབ་གྲྭ། རྒན་གསོ་ཁང་། འཚོ་བྱེད་སྨན་ཁང་། ས་གནས་ཁྲིམས་ཁང་། ས་གནས་རང་བདེན་ཚོགས་ཆུང་སོགས་སུ་གཟིགས་སྐོར་གྱིས་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་མེང་ལོར་ནང་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་རྣམས་ལ་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། གཞུང་འབྲེལ་འཚམས་གཟིགས་འདིའི་སྐབས་སྤྱི་འཐུས་རྣམ་གཉིས་ནས་ས་གནས་སོ་སོའི་སློབ་ཕྲུག་དང་མི་མང་གི་བསམ་ཚུལ་བསྡུ་ལེན། བཞུགས་མོལ་ཚོགས་འདུ། སློབ་ཕྲུག་དང་མི་མང་འདུ་འཛོམས་ཐོག་སྤྱི་འཐུས་རྣམ་པ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་གནས་བབ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་རིམ་སྐོར་བཅས་ཀྱི་ཐོག་གསུང་བཤད་ཐེངས་11ཙམ་གནང་ཡོད་པ་རེད། དེ་བཞིན་སློབ་ཕྲུག་དང་མི་མང་ཁོངས་སོ་སོ་ནས་དཀའ་སེལ་མཇུག་སྐྱོང་དགོས་རིགས་སྙན་ཞུ་དང་ཉམ་ཐག་གི་གནས་ཚུལ་རྒྱུས་ལོན་དང་དཀའ་སེལ་མཇུག་སྐྱོང་། མི་མང་སློབ་གྲྭ་སོགས་ཀྱི་གནས་སྟངས་སོགས་ཀྱི་ཐོག་ལ་གཟིགས་ཞིབ་གནང་སྟེ་ཐེངས་འདིའི་གཞུང་འབྲེལ་ཕྱོགས་བསྐྱོད་ལས་རིམ་དེ་ལེགས་པར་གྲུབ་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།